རྒྱུ་མཚན་དེ་ཡོད་ནི་རེད། འདི་ས་ཆ་འདིའི་མྱིང་ང་གོས་སྐུ་ཆེན་མོ་ཟེར་ནི་རེད། གོས་སྐུ་ཆེན་མོ་འདི་རྨ་ཆེན་གི་སྒོ་ཆེན་ཡིན་ཟེར་ནི་རེད། འདི་བྱམས་པ་གོས་སྐུ་ཆེན་མོ་ཟེར། འདི་རྨ་ཆེན་གི་གོས་སྐུ་ཡིན་ཟེར་ནི་རེད། ཕྱོགས་གཉིས་ནས་འདི་སྒོ་ཆེན་ཡིན་ཟེར་ནི་རེད། འདི་གནམ་བབས་ན་དཀར་ན་དཀར་སེར་དམར་ལྗང་མཐིང་གི་དར་ཚོན་སྣ་ལྔ་གི་མདོག་བ་གི་དེའི་མདོག་དེ་རིམ་པ་བཞིན་གི་ཀ་ཡི་ཡོད་ནི་རེད། དེ་ཡིན་དུས་ས་ཚོ་འདི་གོས་སྐུ་ཆེན་མོ་ཡིན་ཟེར་ནི་རེད། ད་འདི་ནས་གཅིག་མི་རིག་གི། འདི་ཡ་ར་གོང་འདི་ན་འདི་བྲག་རི་ཟིག་ཡོད། དེ་ཇོ་བོ་ཁ་ཚུར་པ་ནི་ཡིན་ཟེར་ནི་རེད། ཇོ་བོ་ཁ་ཚུར་པ་ནི་དེ་ཐུགས་རྗེ་ཆེན་པོའི་ཁ་ཚུར་པ་ནི་རེད། ཐུགས་རྗེ་ཆེན་པོའི་ཁ་ཚུར་པ་ནི་དེ་འདི་ཨ་མྱེས་རྨ་ཆེན་ན་འདི་ས་གནས་འདི་ནས་ད་ཨ་མཆོད་ཀྱི་ཆེད་དུ་ད་འདི་ན་བཞུགས་ཡོད་ནི་གི། དེ་གི་མང་ཚོགས་ཚང་མ་གི་ཨ་མཆོད་ཁ་ཚུར་པ་ནི་ཟེར་ར། དེ་སྤྱིར་བཏང་གི་བཤད་ན་ཇོ་བོ་ཁ་ཚུར་པ་ནི་རེད། ཇོ་བོ་ཁ་ཚུར་པ་ནི་དེ་ཐུགས་རྗེ་ཆེན་པོའི་ཁ་ཚུར་པ་ནི་རེད། དེ་ཅང་གོ་དུས་འདིའི་ཡན་ཆད་གི་ལ་འདི་ན་འདི་ནས་མི་རིག་གི་ར། མ་ར་ཅིག་སོང་ན་རིག་རྒྱུ་རེད། འདི་ནས་ན་ཁིར་གི་འདི་བྲག་རི་ཟིག་གོ། དེ་ཐུགས་རྗེ་ཆེན་པོའི་ཁ་ཚུར་པ་ནི་རེད། འདིའི་རྒྱུ་མཚན་ད་ཕལ་ཆེར་དེ་མོ་ཟིག་རེད། ཀ་ན་རི་མགོ་ཟིག་ནོ་ཀ་གཉེར་བ་མགྲོན་རྗེའི་ཞལ་དཀར་རེད། ཨ་མྱེས་རྨ་ཆེན་གི་གཉེར་བ་རེད། མགྲོན་རྗེའི་ཞལ་དཀར་ཟེར་གོ་ནོ་མགྲོན་པོ་ཚང་མ་ཐོན་དུས་ས་ཚོ་ཤིན་ཏུ་དགའ་ཡོད་ད། དེང་དགའ་བསུ་ཡེ་ནས་ཞལ་ངོ་དཀར་དཀར་ཅན་གི་དེ་མོ་ཟིག་ནོ་གི་མགྲོན་རྗེའི་ཞལ་དཀར་དེ་གི་བཏགས་ནི་རེད། གཉེར་བ་མགྲོན་རྗེའི་ཞལ་དཀར་རེད། དེ་རེད། དེ་གི་འདི་ནས་འདི་ན་རི་མགོ་ཟིག་རིག་ནོ་ཀ་འདི་དགེ་བསྙེན་བླ་རི་ཟེར་ནི་རེད། དགེ་བསྙེན་བླ་རི་ཟེར་ནོ་འུ་ཟོ་འདི་དགེ་སློང་དང་དགེ་བསྙེན་ཟེར་གོ་ནོ་དེ་དགེ་བསྙེན་ཚང་མ་གི་བླ་རི་དེ་འདི་ཡིན། འདི་ཡིན་ན་ཁིར་གི་དངོས་གྲུབ་ཀ་ཡིན་ན་ཡ་ར་ཡིན་ན་ཆོས་ལས་དེ་མོ་ཡིན་ན་དགེ་བསྙེན་ཚང་མ་དངོས་གྲུབ་སྟེར་ར་དེ་ཡིས་བཤད་གོ་ནི་རེད། དེ་གི་མ་ར་སོང་ན་མིག་ན་ཅིག་གོ་ནོ་ཀ་འདི་བྲག་དམར་རྟ་ཧར་ཟེར་ནི་རེད། འོ་ཡ། བྲག་དམར་རྟ་ཧར་ཟེར་གོ་ནོ་འདི་གླིང་རྗེ་གེ་སར་རྒྱལ་པོ་གི་རྟ་རྐྱང་ངེ་འདོགས་ས་གི་ཧར་བ་ཡིན། དེ་མོ་ཟེར་སྲོལ་ཡོད་གི། ཀ་མྱིང་ང་འདི་བྲག་དམར་རྟ་ཧར་ཟེར་གི། འདི་ས་ཆ་འདིའི་རྒྱུ་མཚན་ཕལ་ཆེར་དེ་མོ་ཟིག་རེད། འདིའི་སྟག་ཁ་གི་ལབ་ཙེ་འདི་ཤར་ལབ་ཙེ་ཟེར་གོ་ནོ་དེ་རེད། འདི་ཤར་གོང་ཁ་གི་ལབ་ཙེ་རེད། འདི་གོང་ཁ་འདིའི་མྱིང་ང་ཤར་གོང་ཁ་ཟེར་ནི་རེད། ཤར་གོང་ཁ་ཐོགས་དོན་གོ་དེ་འདི་སྔ་ཆེན་འདི་ཤ་ར་གི་ལས་ནི་གི་ལབ་ཙེ་ཟིག་ཡིན་ནོ། དེ་ཁ་གི་འདིའི་མྱིང་ང་ཤར་གོང་ཁ་ཐོགས་ནི་རེད། དེའི་སྟག་ཁ་ནི་ཆུ་ཡང་དུས་འཇིག་ར་དེ་མོ་གི་ཤར་ལབ་ཙེ་དེ་འཇིག་སོང་ངས་འདི་ད་བར་གི་ལབ་ཙེ་འདི་གསར་གི་ལས་ནི་ཅང་གོ་རེད། དེ་མོ་ཡིན་རྒྱུ་ན་ཤར་ལབ་ཙེ་འདི་ཆི་ཟིག་ག་བསྟན་ནི་ན། སྔ་ཆད་བླ་མ་གང་གི་རག་ང་བསྟན་ནི་ན། ལོ་རྒྱུས་གི་འདི་ཆི་ཟིག་ག་བསྟན་ནི་ན། དེ་སུ་ཡིན་ན་ལོ་རྒྱུས་གི་ཡིག་ཆ་ནང་ན་ཅང་གསལ་བོ་མེད་གི། འདི་བསམ་བློ་བཏང་ངས་ཡོང་ན་འདི་སྙིང་ཐིག་གི་རྣལ་འབྱོར་བ་བླ་ཆེན་ཟིག་ས་ཆ་འདི་ཡོང་ངུ་ད་བཏང་ངས་འདི་ན། འདི་གྲུབ་བཙུན་གྱི་གནས་ཆེ་ཟིག་ཡོད་ཀྱི་རེད། ངས་དེ་བསམ་གི། དེ་ཡིན་ན་འདི་གྲུབ་བཙུན་ཤ་མགོ་བཅད་ན། འདི་ནས་ལབ་ཙེ་འདི་གྲུབ་བཙུན་གྱི་ལབ་ཙེ་ཡིན་འདི་བསྟན་ནི་ཡིན་གྱི་རེད། ངས་དེ་བསམ་གི། དེ་ཡིན་འདུག་ཤེས་ནི་མ་རེད། འདི་ལོ་རྒྱུས་ཀྱི་ཡིག་ཆ་དང་དེ་མོ་གི་སྟེང་ནས་མཐོང་མ་མྱོང་། སྟག་ཁ་ཡ་ལ་ཡིན་ན་བྲག་དཀར་བོ་ཟིག་སུ་གང་གི་རྩ་འོག་ག་ན། འདི་ཞབས་དཀར་ཚོགས་དྲུག་རང་གྲོལ་གི་ལོ་དུ་མའི་རིང་ང་སྒྲུབ་སྦྱང་ཡི་བསྙེན་པ་སོགས་ཀྱི་མཚམས་མ་བསྡད་ཚུལ་གི་མཚམས་ཁང་ག་ན་ཡོད་ནི་རེད། འོ་ཡ། དག་ཅིག་རེད། དེ་ནས་ག་ནས་ཡོད་དུས་ས་ཆ་འདི་ཆུ་ལེན་གི་ཡོང་དགོས་ནི་རེད། ཉིན་ཚིག་ཞབས་དཀར་ཚོགས་དྲུག་རང་གྲོལ་ཁིར་སང་ས་ཆ་འདི་བྱོན་ནས་ཆུ་ལེན་དགོས་རེད། ད་ཚོ་འབྲོང་ཟིག་ཐོག་ག་བརྒྱུགས་བཏང་ངས་ཁྱེར་ཡོང་ངས་བྲག་ཐོག་གང་གི་ཐོག་ག་ལྡང་ལྡང་རེད། ད་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གི་ཞབས་རྗེས་བྲག་ཐོག་གང་གི་ཐོག་ན་ཡོད་ཟེར་ར། འོ་ཡ། དེའི་སྐབས་སུ་འབྲོང་གི་ད་རུང་མ་བ་འབྲོང་གི་གཅིག་བཏང་ངས་འབྲོང་གི་ར་སྐེ་རགས་བར་འཁོར་སོང་ངས་དེ་ནས་མར་ཀ་ཐར་དྲི་ཐུང་ངས་དེ་གི་ད། ཞབས་དཀར་ཚོགས་དྲུག་རང་གྲོལ་གི་མུ་མཐུད་ཀྱི་འབྲོང་བ་མགུར་ལེན་ངས་ད་བཏང་ངས་མགུར་མ་བཞེངས་ངས་ད་བཏང་ངས་བར་ཚིག་རིམ་པ་བཞིན་གྱི་འབྲོང་གི་ད་ཆེ་ཡོག་ག་དྲངས་ངས་འབྲོང་གི་ད་ཉན་ནས་ད་བཏང་ངས་མགུར་དེ་ད་མོ་ཡིན་ན་ཁིར་གེ་གི་ཚུ་འབྲོང་དེ་ཆེ་ཡོག་ག་དྲངས་ངས་དེ་གི་ད་འབྲོང་གི་ར་ཆུ་ཐོག་ནས་ཁིར་སང་བླངས་བཏང་ང་ཟེར་གྱི་དེ་མོ་གི་འདི་ན་བཤད་ཚུལ་ཡོད་ནི་རེད། ལོ་རྒྱུས་ཐང་གི་བཤད་ཚུལ་དེ་མོ་ཡོད་གི། ད་ཡིན་ན་བྲག་གཉིས་ཀྱི་བར་ནས་ཡིན་ན་རི་མགོ་ཟིག་ག་རྔམ་བརྗིད་ཅན་གྱི་བྲག་རི་ཟིག་རིག་ནོ་ཀ། ཨ་མྱེས་རྨ་ཆེན་གྱི་ཕ་ཡབ་ཡབ་ཆེན་སེ་རུ་ངག་དབྱངས་ཟེར་གོ་ནོ་དེ་རེད། ཡབ་ཆེན་སེ་རུ་ངག་དབྱངས་འདི་ཨ་མྱེས་རྨ་རྒྱུད་ཀྱི་ཕ་ཡབ་སེ་རུ་ངག་དབྱངས་ཟེར་གོ་ནོ་དེ་རེད། འདི་ཕ་ཡབ་སེ་རུ་ངག་དབྱངས་འདི་དབུ་ལ་ལ་ཐོད་བཅིངས་ནས་གཡུ་འབྲུག་ལྗང་ཁུའི་སྟེང་ན་ འདི་སྐྱེ་བོ་ནི་དེ་མོ་ཟིག་དེ་མོ་ཟིག་གི་འདི་རྣམ་པ་ཡོད་ནི་རེད། དེ་ཅང་གོ་དེ་ནི་འདིའི་ནང་འདི་ནི་བཻ་རོ་ཙ་ན་གི་བྲག་ཕུག་ཡོད་ནི་རེད། དེ་མི་ཚད་གི་ཆུང་འདི་ཞབས་དཀར་ཚོགས་དྲུག་རང་གྲོལ་གི་བྲག་ཕུག་ཡང་ག་ན་ཡོད་ནི་རེད། ག་ཡང་གནས་ཁྱད་པར་བ་ཟིག་རེད། འདིའི་ནང་འདི་ན་རྡོ་སྨན་གི་སྐོར་ར། རྡོ་མདུང་རྩེ་ནི་འདྲ། རྡོ་སྣ་རུ་ནི་འདྲ། འདི་རྦ་རྒྱུ་སྨུག་པོ་ནི་འདྲ། ཅུང་ཟད་རིགས་དྲུག་པོ་ནི་འདྲ། དེ་མི་ཚད་གི་མཁའ་འགྲོ་རཀྟ་དངོས་ལ་སོགས་པ་འདི་ན་ཤིན་ཏུ་མང་བའི་དེ་མོ་གི་འདི་རྡོ་སྨན་གི་རིགས་ཡོད་ནི་རེད། དེ་མོ་ཟིག་རེད། འདི་ཡབ་ཆེན་སེ་ར་ངང་ཡག་ཟེར་གོ་ནོ་དེ་རེད། འདིའི་ས་ཆ་འདི་དགེ་ཐོང་ཇོ་མོ་གཡང་ར་ཟེར་གོ་ནོ་འདི་ཨ་མྱེས་རྨ་རྒྱུད་གི་ནུབ་སྒོ་རེད། འདིའི་རྡོ་རྩིག་འདི་སྔ་ཆེན་གང་ཟག་རྡོ་རྗེ་འཆང་ཟེར་ནི་བླ་མ་ཟིག་ས་ཆ་འདི་བྱོན་ནས་བསྡད་དང་། དེའི་སྐབས་སུ་དམར་མཆོད་གི་བྱ་བ་ཡོད་ཚད་བཅད་ནས། དེའི་སྐབས་སུ་དཀར་མཆོད་གི་བྱ་བ་ཡོད་ཚད་བཙུགས་ནས། དེའི་སྐབས་སུ་མ་ཎི་ཆོས་ཐོག་ར་དེ་ཚང་མ་ག་ཡི་ཆེ་རུང་ངས། དེའི་སྐབས་སུ་རྡོ་ག་ཡི་ནི་ཅང་གོ་འདི་རྡོ་སྐས་རིང་མོ་འདི་དེ་རེད། འདི་ཕ་མི་དྲིན་རྡོ་ཟེར་གོ་ནོ་རེད། ཕ་མི་དྲིན་རྡོ་ཟེར་གོ་ནོ་འདི་ཁི་རི་ད་དེ་ངས་ད་ཤི་གང་ཟག་རྡོ་རྗེ་འཆང་གི་འདི་མ་ཎི་རྡོ་རྩིག་འདི་སྐོར་ར་གཅིག་བརྒྱབ་ན། ཕ་མ་གི་དྲིན་ལན་གསོ་ལ་ཟིག་ད་དེ་ངས་འདི་ཚང་མ་འདི་ཁི་རི་ད་དེ་ངས་ན་འདི་རྡོ་རྩིག་འདི་སྐོར་ར་ཡེ་གོ་ནི་དེ་རྒྱུ་མཚན་དེ་མོ་ཟིག་རེད། འདི་ཕ་མི་དྲིན་རྡོ་ཟེར་ནི་རེད། འདི་མྱིང་ང་། འདི་བྲག་ངོ་འདི་ན་ཡོད་ནོ་འདི་ལྷ་ལུང་དཔལ་གྱི་རྡོ་རྗེ་ར་གྲུབ་ཐོབ་ཐོང་སྟོན་རྒྱལ་ལོ་གཉིས་ཀྱིས་རྫུ་འཕྲུལ་གྱི་སྟོབས་འཇལ་ནི་ཆེ་རུང་ངས་ཧར་ཀ་ཀ་ནི་སར་འཕུར་རི་ད་དེ་ངས་འདི་ན་རྒྱབ་གི་ཀ་ཡིན་ནོ། འདི་ལྷ་ལུང་དཔལ་རྡོར་གི་རྒྱབ་གི་རྗེས་ཡིན་ཟེར་ནི་རེད། འདི་ལག་པ་གཉིས་ཀ་རེད། འདི་ཕྱག་གཉིས་ཀ་ཧར་སར་འདུག་ཡོད་རེད། འདི་རྒྱབ་གི་རྗེས་ཡིན། འདི་རྒྱབ་ཧར་བྲག་ཐོག་ཡིན་ན་དཔར་བཏང་ནོ་རྗེས་དེ་ཡིན་ཟེར་ནི་རེད། འདི་གྲུབ་ཐོབ་ཐོང་སྟོན་རྒྱལ་ལོ་གི་ཁོག་སྟོད་གི་རྗེས་ཡིན་ཟེར་ནི་རེད། ཁོག་སྟོད་གི་རྗེས་འདི་ནི་ཆི་ཆུ་སྟེ་ར་འདིའི་ནང་ནས་ན་དབུ་གི་ཤུལ་ཕྱག་གཉིས་ཀྱི་ཤུལ་ཚང་མ་ག་ན་ཡོད་ནི་རེད། ཡ་གཅིག་གི་ཀ་དབུ་གི་ཤུལ་རེད། ཧར་མགོ་འདི་གཉིས་ཀ་ཕྱག་གཉིས་ཀ་རེད། འདི་ཁོག་སྟོད་གི་རྗེས་དེ་གི་ཡིན་ཟེར་ནི། ད་གི་འདིའི་ནང་ནས་ཡར་བལྟས་ན། འདིའི་ནང་ན་ཡ་མ་ཐར་ཁུང་ཟེར་ནི་རེད། ག་ཚ་འདི་ཚ་ནི་ཧ་ར་སོང་ངི་འདི་ཚ་ནི་སི་ར་བུད་དེ་དེ་གི་ན་འདི་ཡ་མ་ཐར་ཁུང་རེད། དེ་ཞ་ཞི་ཡ་མ་མི་འཚམ་ནི་ཅང་གོ། དེ་ཅང་གོ་དེ་མྱི་ཡིན་ན་ཁིར་གེ་གི་ཟུ་དེ་ལོག་གཅིག་གི་ཡིན་ན་བཀག་ཡོད་ནི། དེ་མོ་དེ་འདིའི་ནང་ནས་ཡིན་ན་ཁིར་གེ་འཛུལ་ཡི་དེ་གི་ཡོང་ན་འདི་བཀག་ཟེར་ལ། ཞ་ཞི་ཡིན་ན་དེ་ཧན་ཆེ་ཡིན་ན་ཁིར་གེ་གི་ཟུ་དེ་ཞ་ཞི་མཚམས་མ། དེ་གི་བཤད་གོ་ནི་འདི་མྱིང་ང་ཡ་མ་ཐར་ཁུང་ཟེར་ནི་རེད། འོ་ནི་འདི་ནི་འདི་ན་འོ་ནི་འདི་གཤིན་རྗེའི་རྒྱ་མ་ཚ་ཚ་བོ་ཡིན་ནི་རེད། འདི་ལོག་པ་གཉིས་ཀ་འདི་གི་ད་ཐེངས་འདི་ནི་ཡིན་ན་ཁིར་གི་ཧར་ཀ་ས་འཁོར་ཡིན་ན་ཁིར་གི་རྒྱ་མ་ཚ་ན་ད་སྔ་ཆེ་ཡིན་ན་དམངས་ཁྲོད་ནས་བཤད་རྒྱུ་གཤིན་རྗེའི་རྒྱ་མ་ཚ་ནི་མིན་ནི་ད་ཧ་ན་ཚ་གི་མེད་ནི་མིན་ནི་དེ་དེ་གི་བཤད་ནི་རེད། ཧར་ཀ་འདི་ནི་ཧར་ཀ་འདི་ནི་ཧར་ཀ་ཀ་ཚ་དེ་ན་ཧར་ཀ་ན་བྲག་མགོ་ཀ་ན་ནི་མོ་གི་ཡིན་ན་ཁིར་གི་བྲག་གི་བར་ན་མེ་ལོང་ར་འདི་སྐོར་སྐོར་བཟོ་ནོ་ཀ་གཤིན་རྗེའི་མེ་ལོང་ཡིན་ཟེར་ནི་རེད། འདི་ནི་ཧར་ཀ་ན་དེ་གཤིན་རྗེའི་མེ་ལོང་རེད། གཤིན་རྗེའི་མེ་ལོང་ཡིན་ན་ཁིར་གི་བལྟས་ནི་མིན་ནི་ད་ཧ་ཆེར་ལྟ་རྒྱུ་མེད་ནི་མིན་ནི་ཟིག་དེ་གི་བཤད་ནི་རེད། འདི་ཚང་མ་ཡིན་ན་ཁིར་གི་རྒྱུ་མཚན་འདི་ཇོ་མོ་གཡང་ར་ཟེར་ནི་རེད། སྤྱིར་གི་འདི་ས་ཆ་དེ་མྱིང་དགེ་ཐོང་ཇོ་མོ་གཡང་ར་ཟིག་དེ་གི་བཤད་གོ་ནི་རེད། འདི་སྤྱིར་གི་བཤད་ན་འདི་གཡང་གི་ར་བ་ཟིག་ཟེར་གོ་ནི་རེད། དེ་རྒྱུ་མཚན་ས་ཆ་འདི་བྲག་ཕུག་འདི་རྒྱུ་མཚན་ངོ་སྤྲོད་ཡིན་ན་ཕལ་ཆེར་དེ་མོ་ཟིག་རེད། ད་ཡི་གེ་ཡ་ཆེ་གི་བྲག་དཀར་བོ་ཀ་བར་ཀ་ན་རྡོ་རྩིག་གོ་ནོ་ཀ་སྐུ་ཕྱོགས་རྒྱ་ལི་སྐུ་གདུང་རྡོ་རྩིག་རེད། སྐུ་ཕྱོགས་རྒྱ་ལི་འདི་སྐུ་རབས་མང་ང་འཁྲུངས་ནི་རེད། འདི་སྐུ་རབས་གང་དུ་སྐུ་རྡོ་རྩིག་ནི་མི་ཤེས། འདིའི་བྲག་ཕུག་འདི་ཨ་ནེ་བཟང་མོ་གི་མཚམས་ཁང་རེད། འདི་ཡིན་རྒྱུ་ཙ་རིའི་གནས་སྒོ་ཡིན་ཟེར་ནི་རེད། འདི་ཨ་ནེ་བཟང་མོ་ཟེར་གོ་ནོ་འདི་རྒྱ་གར་འཕགས་པའི་ཡུལ་གྱི་བྲག་གི་མ་ཡུམ་ཆེན་ཐིག་ལེ་སྤྲུལ་ཡུམ་མཁའ་འགྲོ་མ། དེ་མོ་གི་མཁའ་འགྲོ་མ་ཆེ་ཟིག་རེད། དེ་ཅག་གོ་འདི་འདི་ནས་ན་མཚམས་མ་བསྡད་དེ་འདི་ནས་གྲུབ་པ་ཐོབ་ནི་རེད། དེའི་སྐབས་སུ་འདི་ནས་མཚམས་མ་ལོ་མང་བོ་བསྡད་བཏང་ནི་རེད། རྨ་ཆེན་གི་གནས་འདི་ནས་སྤྱིར་བཏང་གི་ཁར་སང་མཚམས་མ་མང་བོ་བཞུགས་ནི་རེད། དེའི་ནང་གི་འདི་ནས་ཡང་ལོ་མང་ང་མཚམས་མ་བསྡད་ནི་འདི་ཙ་རིའི་གནས་སྒོ་ཡིན་ཟེར་གོ་ནོ་དེ་རེད། ཕ་ལོང་འདིའི་ཐོག་ན་ཡོད་ནོ་འདི་གླིང་རྗེ་གེ་སར་རྒྱལ་ལོ་གི་རྟ་རྐྱང་ངེ་གི་རྗེས་ཤུལ་དེ་ཡིན་ནི་རེད། འདི་ན་རྟ་རྐྱང་ངེ་གི་རྗེས་ཤུལ། མར་ཀ་ཀ་ན་ཁྱི་དང་ལ་གི་རྗེས་ཤུལ། དེ་ཚང་མ་འདི་ན་ཡོད་ནི་རེད། དེ་གླིང་རྗེ་སེང་ཆེན་རྒྱལ་ལོ་འདི་ཨ་མྱེས་རྨ་ཆེན་གི་མཐའ་སྐོར་འདི་ན་འདི་ཕྱག་རྗེས་མང་བཞག་ཡོད་ནི་རེད། དེའི་སྐབས་ཀྱི་ཡིན་ན་གི་ཆུ། དམར་ཆེན་གི་མཐའ་ཁ་འདི་སྐོར་ར་ཡེ་སོང་ན་གླིང་གེ་སར་རྒྱལ་པོ་གི་མཛད་པ། དེའི་སྐབས་སུ་གི་བཞག་ནི་གི་ཕྱག་རྗེས་དེ་ཚང་མ་ཡིན་ན་འདི་ན་མང་ང་ཡོད་ནི་རེད། དེ་ཚང་མ་འུ་ཆོ་རིམ་བཞིན་གི་མར་ར་བཤད་ལ་འགྱོ། འདི་ནི་ད་རྟ་རྐྱང་ངེ་གི་རྗེས་ཡིན་ཟེར། མར་ཁ་ཀ་ན་ཡོད་ནོ་ཀ་ཆུ་དང་ལ་གི་རྗེས་ཡིན་ཟེར་ནི་རེད། དག་གཅིག་རེད། འདི་ནི་ཡར་ར་བལྟས་ར། ཡིག་ན་བྲག་ངོ་ཀ་ན་བྲག་ཟིག་ག་འདི་མོ་བྲག་གཉིས་ཡོད་ནོ། བྲག་ཀ་ན་བར་བར་ཟིག་ཀ་ན་ཡོད་ནོ་ཀ། འདི་རྡོ་ལ་ཕུར་བའི་སྐུ་བརྙན་རང་བྱོན་ཟིག་བཻ་རོ་ཙ་ན་གི་གསུང་ནོ་དེ་ཕུར་བ་གི་གནས་ཡིན་ནི་རེད། འདི་ཕུར་བ་གི་གནས་འདི་ན་འདིའི་བར་འདི་ན་འདིའི་ཚུར་མགོ་འདི་ན་བྲག་ཕུག་ཟེར་ཟིག་གོ། དེའི་ནང་དུ་ན་ཕུར་བའི་སྐུ་རང་བྱོན་ཟིག་འདི་འཇིགས་བྱེད་ཀྱི་སྐུ་རང་བྱོན་ཟིག་དེ་གཉིས་ཀ་འདི་ན་ཡོད་དེ་གི་གསུང་ངོ་ནི་རེད། འདི་ཡན་ཆད་ན་བྲག་དཀར་དཀར་ཟིག་ནོ་གང་གི་བར་ག་ན་ཡོད་ཚུལ་ག་ནས་གསུང་ངོ་ནི་རེད། འདི་གླིང་རྗེ་གེ་སར་རྒྱལ་པོ་གི་ཞབས་རྗེས་ཡིན་ཟེར་གོ་ནི་རེད། ཞབས་རྗེས་གི་འདི་ནས་གི་ཆུ་འདི་ནས་དུས་ར། འདི་ལྕགས་མགོ་འདི་སྤྱིར་བཏང་གི་རྗེས། དེ་གི་འཛི་སྒར་རྔ་བོའི་རྗེས། འདི་ཚང་མ་ཡིན་ན་འདི་ནས་ཡིན་ན་ཁིར་གི་ཞབས་རྗེས་འདི་གསལ་ལོ་ཟིག་ཤེས་ནི་རེད། འདི་གླིང་གེ་སར་རྒྱལ་པོའི་ཞབས་རྗེས་རེད། ཡ་ཧར་ཁ་གི་ཀ་ན་ཕ་ལོང་ཟིག་ཆེ་ཟིག་གྲུ་བཞི་མ་ཟིག་ཀླད་ན་སྡོམ་ཆུ་ཅན་ཟིག་ནོ་ཀ། དམངས་ཁྲོད་ཀྱི་བཤད་གོ་ནོ་ཨ་རིག་བན་དེའི་བྲག་ཁུང་ཟིག་དེ་གི་བཤད་གོ་གི། ཨ་རིག་བན་དེའི་བྲག་ཁུང་འདི། འདི་ན་སྔར་ན་ཅིག་གོ་ནོ་ཀ་སྒོ་ཡིན་ཟེར་གོ་གི། གང་གི་ནང་ན་བྲག་ཁུང་གང་གི་ནང་ན་མཚམས། འདི་མཚམས་ཁང་ཡོད་ཟེར་ནི་རེད། དེ་མོ་ཡིན་དུས་ད་ཚོ་འདི། ཨ་རིག་བན་དེའི་བྲག་ཁུང་དེ་སྟག་ཀ་ཟིག་ནས་ཨ་རིག་བན་དེའི་དེ་ཀ་ནས་བསྡད་ནས་ན་དེ་མོ་གི་རྒྱུ་མཚན་ཟིག་ཡོད་ཀྱི་རེད་མིན་ནི། དེ་ཡིན་ན་ཨ་རིག་བན་དེ་འདི། སྔ་ཕྱི་གི་དམངས་ཁྲོད་ཀྱི་ནང་གི་གཅིག་ནས་དཔའ་བོ་གཉིས་ནས་རྔོན་པ། དེ་མོ་ཟིག་ཡིན་གོ་གི། དེའི་ལོ་རྒྱུས་དེ་ན་དེ་མོ་ཟིག་རེད། འོན་ཀྱང་ལོ་རྒྱུས་ཀྱི་ཡིག་ཚང་སོ་སོའི་ནང་དུ་ན། བཻ་རོ་ཙ་ན་གི་སྒྲུབ་ཕུག་ཡོད། ཙ་རིའི་གནས་ན་བཻ་རོ་ཙ་ནའི་སྒྲུབ་ཕུག་ཡོད། གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྒྲུབ་ཕུག་ཡོད། དེ་གི་བཤད་གོ་གི། དེ་མོ་ཡིན་ན་ཧར་ཀ་འདི། འདི་སྒྲུབ་ཕུག་འདི་ཆི་ཟིག་རེད་ཟེར་ན་འདི་སྒོ་ཡང་རང་བྱུང་གི་སྒོ་ཟིག་ཡིན་ནི། ནང་ན་ཡང་རང་བྱུང་གི་བྲག་ཕུག་ཟིག་ཡིན་ནི་འདི་མོ་ཟིག་ཡིན་ནི་རེད། དེ་མོ་ཡིན་ན་འདི་བཻ་རོ་ཙ་ནའི་སྒྲུབ་ཕུག་དེའི་སྔ་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདི་ནས་བཞུགས་ནི་རེད། དེའི་སྒྲུབ་ཕུག་འདི་མོ་ཡིན་ན་འདི་ཤིན་ཏུ་ཡིན་ན་ཁིར་གེ་གི་ཟུ་དུ་གནས་ལུགས་དང་མཚུངས་པ་ཟིག་ཡིན་ནི་རེད། དེ་རྒྱུ་མཚན་དེ་མོ་ཟིག་རེད་དུ་བསམ་གི། འདི་དགེ་ཐོང་ཇོ་མོ་གཡང་ར་འདི་སྤྱིར་བཏང་གི་བཤད་ན་འདི་ཨ་མྱེས་རྨ་ཆེན་གི་ནུབ་སྒོ་རེད། ནུབ་སྒོ་ཡིན་ནོ་སྟབས་ཀ་ཧར་ཀ་འདི་ན་ཕ་ལོང་གཉིས་ཡོད་ནོ་ཀ་སྟག་ར་གཡག་གཉིས་ཀ་ཡིན་ནི་ཟེར་ནི་རེད། འུ་ཆོ་སྤྱིར་བཏང་གི་བཤད་ན་ཅིག་སྟག་གཡག་གཉིས་ཀྱི་ལབ་རྩ་གི་ཉིན་གི་རྒྱ་ཁ་རོག་ག་འཆོར་གི་མ་འཇུག་ཟེར་གོ་ནོ་དེའི་མཚོན་པ་དག་ཡར་ཀ་ཀ་སྟག་ཡིན། འདི་གཡག་ཡིན། འདི་གཉིས་ཀྱི་སྟག་གཡག་གཉིས་ཀྱི་ལབ་རྩོད་གོ་ནོ་ཟིག་འདི་སྔ་ཕྱི་གི་དམངས་ཁྲོད་ཀྱི་བཤད་ཚུལ་དེ་མོ་ཟིག་ཡོད་ནི་རེད། དེའི་སྐབས་སུ་ཧོར་གླིང་དབྱིན་ཇི་གིས་ན་ཁྲི་ཀ་དང་པོ། ཚ་ཞང་འདན་མ་བྱང་ཁྲ་གི་ཧོར་རི་བོའི་གཅེས་ཕྲུག་ལྕོག་མར་སྒྲུང་དང་ངས་དེའི་དབུ་དུ་ཁྱེར་ཡོང་གི་ད་དང་གི་ཆུ་འདི་དགེ་ཐོང་བློན་པོའི་བྲག་དཀར་འདི་དཔའ་དར་གི་ཚུལ་དུ་ཡར་འབུལ་ནུ་ཅང་གོ། དེའི་སྐབས་སུ་འདི་ཧར་ཁ་ཀ་ན་རི་མགོ་ཟིག་ནུ་གང་གི་ཁ་ཀ་ན་ཧོར་རི་བོའི་གཅེས་ཕྲུག་ལྕོག་མར་གི་དབུ་ཡོད་ཚུལ་ད་ལས་འདི་ལོ་རྒྱུས་ཀྱི་སྟེང་ན་དེ་གི་བཤད་སྲོལ་ཡོད་ནི་རེད། བྲག་རི་ཟིག་ག་ན་རྔམ་འཇིགས་ཅན་ཟིག་ནུ་ཀ། དགེ་ཐོང་བློན་པོའི་བྲག་དཀར་ཟེར་ནི་རེད། དགེ་ཐོང་ཟེར་གོ་ནོ་དེ་ས་ཆ་གི་མྱིང་ང་གྲུབ་ནི་རེད། འདི་ན་དགེ་རིང་ཟེར་གྱི་ཟིག་ར་དགེ་ཐོང་ཟེར་གྱི་ཟིག་གཉིས་ཡོད་ནི་རེད། སྒོ་དགེ་གི་དགེ་རེད། དེ་མོ་ཡིན་ན་འདི་ས་ཆའི་གྲུབ་ནི་ཡིན་ན་བློན་པོ་ཟེར་གོ་ནོ་འདི་ཨ་མྱེས་རྨ་ཆེན་གི་བློན་པོ་ཡིན་ནི་རེད། འདི་བློན་ཆེན་ཡིན་ནི་རེད། འདི་བློན་ཆེན་དགེ་ཐོང་བྲག་དཀར། བློན་ཆུང་དར་མ་སྟག་རྩེ་ཟེར་བློན་པོ་ཆེ་ཆུང་གཉིས་ཡོད་ནི་རེད། དེའི་ནང་གི་བློན་ཆེན་རེད། འདི་ཨ་མྱེས་རྨ་ཆེན་གི་བློན་པོ་ཆེ་བ་རེད། འདི་བློན་པོ་ཆེ་བ་ཡིན་ན་འདི། འདིའི་ནང་འདི་ནས། འདི་གཡས་པ་ནོར་བུ་འབར་བ་བཟུང་ནས་གཡོན་པ་ནོར་གཞོང་བཟུང་ནས་རྒྱ་ལོའི་རི་ལུའི་ཚུལ་གྱིས་བཞུགས་ནས། དེ་མོ་གི་དཔེ་འཇོག་བྱས་ན་འདི། འདིའི་ནང་ན་ཡིན་ན་ཁིར་གི་དེ་དགེ་ཐོང་བློན་པོའི་བྲག་དཀར་དེ་མོ་ཟིག་ཡིན་ཟེར་གོ་ནི་རེད། འདི་ཡིན་ན་ཁིར་གི་བཟོ་དེ། གནས་ཡིན་ན། 11 གི་ཡིན་ན་ཁིར་གི། གནས་ཁམས་ཆེན་གནས་བཟང་བོ། དེ་མོ་ཟིག་ཡིན་ནི་གི་ལོ་རྒྱུས་ཡོད་ནི་རེད། ད་འདི་གངས་ཐིགས་ཆུ་མགོ་ཟེར་གོ་ནོ་དེ་རེད། འདི་གངས་ཐིགས་ཆུ་མགོ་ཟེར་བཏང་ན་འདི་ན་ས་ཆ་འདི་ན་ཆུ་མིག་108་ཡོད་ནི་རེད། ཆུ་མིག་108་ཡོད་ན་གི་ཆུ་འདི་ཆུ་མིག་བརྒྱ་རྩ་བཟོ་སྒྲུབ་ནས་རྣལ་འབྱོར་བ་ཡིན་ན། ས་ཆ་འདི་ཏག་ཏག་གོ་འདི་ན་ཆུ་མིག་108་ཡོད་ནི་སྟབས་ཀྱིས་འདི་ནས་ཆུ་མིག་108་ཀྱི་ཆུ་མིག་བརྒྱ་རྩ་འདི་ནས་འབྲི་བ་དེ་གི་གསུང་གོ་ནི་རེད། ད་ འདི་གངས་ཐིགས་ཆེན་པོ་ཟེར་ནོ་འདི། གངས་གི་ཐོག་ནས་མར་ཟགས་ཡོང་ནས་དེ་མོ་གི། ཐིགས་ཆུ་ལྟ་བུའི་ཐིགས་ཡོང་ནས་དེ་མོ་གི། གངས་ཐིགས་ཟིག་ཅིག་ཡོད་ནི་རེད། དེ་ཅན་གོ་དེ་ལྷ་ས་གངས་ཏི་སེ་ལ་སོགས་པ་གངས་ཆེན་ཚང་མ་གི་ནང་ནས་གངས་གི་ཐིགས་པ་དེ་མར་ཁུར་ཁུར་ཁུར་ཐིགས་གི་ད་དེ་ངས་དེ་གི་མདོག་དཀར་དཀར་ཅན་གི་སོ་མི་ཟགས་ནས་དེ་མོ་ཟིག་ཡིན་ན་འདི་གངས་ཐིགས་ཡིན་ཟིག་ད་ལས་ཤེལ་གོང་གྲངས་ལ་སོགས་པ་ནང་ན་དེ་གི་གསུངས་ཡོད་ནི་རེད། འོན་ཀྱང་ད་འདི་ནས་བལྟས་ཡོང་ན། འདི་ཆི་ཟིག་རེད་ཟེར་ན་འདི་དཔེ་འཇོག་བྱས་ན། འདི་ཧ་ར་བལྟས་ན་འདི་ག་ན་རིག་ནི་རེད། འདི་གི་ཆུ་འདི། ཆུ་ཚན་རིང་སྤྲུལ་ལ་རིག་ནི་རེད། ཆུ་ཚན་རིང་སྤྲུལ་འདི་ཆི་མོ་ཟིག་གི་མྱིང་ང་ཆུ་ཚན་རིང་སྤྲུལ་ཟེར་གོ་ནི་རེད་ཟེར་ན། འདི་ཆུ་ནང་ན་ཡོད་ནི་འདི་སྲམ་ཁྲག་ཅན་གི་མདོག་ཤིན་ཏུ་ཡག་ནི། མདོག་བ་རི་ལ་འདྲ་འདྲ་ཡིན་ནི་དེ་མོ་ཟིག་གི་མྱིང་ང་ཆུ་ཚན་རིང་སྤྲུལ་ཟེར་ར་ཟིག་དེ་གི་བཤད་གོ་ནི་རེད། ཆུ་ཚན་རིང་སྤྲུལ་ཡིན་ན། འདི་འབེ་རོ་ཙ་ནི་གནས་ཡིག་གི་ནང་ན་འདི་ཆི་ཟིག་ཡོད་གོ་ཟེར་ན། འདིའི་ས་ཆ་འདི་ན་སྟོན་པ་ཤཱཀྱ་ཐུབ་པའི་རིང་སྤྲུལ་དངོས་སུ་འདི་ན་ཡོད་ཚུལ་ད་ལས་དེ་གི་གསུངས་ཡོད་ནི་རེད། དེ་ཡིན་ན་འདི་ཆུ་ཚན་རིང་སྤྲུལ་ཡིན་ནོ་ར་འབེ་རོ་ཙ་ནི་གནས་ཡིག་གི་ནང་ན་སྟོན་པ་ཤཱཀྱ་ཐུབ་པའི་རིང་སྤྲུལ་འདི་ན་ཡོད་ཟེར་གོ་ནོ་དེ་གཉིས་ཀ་ཤིན་ཏུ་ཅིག་མཚུངས་ནི་རེད། དེ་མོ་ཡིན་ན་འདིའི་ཕན་ཡོན་ནི་འདི་དཔེ་འཇོག་བྱས་ན་འདི་སྐུ་གི་གཟུངས་འཇུག་ལབ་ཙེ་གི་གཟུངས་འཇུག་ལྷ་རྟེན་ཆོས་གསུམ་གི་གཟུངས་འཇུག་ལ་སོགས་པ་བཞག་ན་འདི་ཚང་མ་དཔེ་འཇོག་བྱས་ན་འུ་ཆོ་འདི་རིང་སྤྲུལ་དངོས་གི་ཕན་ཡོན་ཡོད་ཚུལ་ད་ལས་དེ་གི་གསུངས་ཡོད་གི། འདི་ཡིན་ན་ཁིར་གི་འུ་ཆོ་ཆུ་ཚན་རིང་སྤྲུལ་ལམ་སྟོན་པ་ཤཱཀྱ་ཐུབ་པའི་ཡིན་ན་ཁིར་གི་རིང་སྤྲུལ་དེ་ཡིན་ནི་ནུས་པ་ཤིན་ཏུ་ཆེ་ནི་རེད། དེ་མོ་རེད། འུ་ཆོ་སྟག་ཁ་གི་ལབ་ཙེ་འདི་དགྲ་འདུལ་ལབ་ཙེ་ཟེར་ནི་རེད། དགྲ་འདུལ་ལབ་ཙེ་འདི་རྨ་ཆེན་གི་ནུ་བོ་དགྲ་འདུལ་དབང་ཕྱུག་ཟེར་ནོ་དེ་མཆོད་པ་འབུལ་ནི་གི་ལབ་ཙེ་རེད། འདིའི་སྟག་ཁ་འདི་ཧ་རུ་བྲག་དཀར་ཟེར་གོ་ནོ་རེད། འདི་རྒྱབ་ན་རྫ་སྣ་རང་ཟིག་རྫ་བསང་ཕ་བག་ཞིམ་འདྲ་ཟིག་འདི་ན་རྫ་སྣ་དེ་རང་ཟིག་ཡིན་ནི་རེད། འདི་རིན་པོ་ཆེ་གི་བང་མཛོད་དང་ནོར་བུའི་གཏེར་ལྟ་བུ་དེ་མོ་འདི་འཛོམས་ནི་རེད། སྔན་གི་དུ་འདི་ན་ཆུ་སྣ་རང་ཟིག་ཆུ་གཉིས་མ་བུ་འཕྲོད་ས་ཟིག་འདི་གཡུ་འབྲུག་མ་བུ་འཕྲོད་ས་གི་ས་ཆ་ཡིན་ནི་རེད། འདིའི་ས་ཆ་འདི་བྱང་ས་བྱང་གིར་དང་འདྲ་ཐང་སྐྱེས་མེ་ལོང་ལྐོག་བདུན་ཟིག་འདི་ཐང་སྐྱེས་འདི་མེ་ལོང་ཟིག་ག་ཡིན་ན་ཁིར་གི་དཔེ་བཞག་གོ་ནི་རེད། འདི་སྐུ་མཁར་འདི་ཤེལ་གྱི་ཕ་ལོང་ཡིན་ཟིག་ད་དེ་འདི་སྐུ་མཁར་ཟེར་གོ་ནི་རེད། སྐུ་མཁར་ཤེལ་གྱི་ཕ་ལོང་ཟེར་གོ་ནི་རེད། འདི་ན་ནུ་བོ་དགྲ་འདུལ་དབང་ཕྱུག་གི་ཕོ་བྲང་ཡིན་ནི་རེད། ནུ་བོ་དགྲ་འདུལ་དབང་ཕྱུག་འདི་རྟ་ནག་པོ་ཞོན་ནི་རེད། བེར་ནག་པོ་མནབས་ནི། འདི་དར་ནག་པོ་བཟུང་ནི། ཤི་ཁ་ནག་པོ་ལག་བཟུང་ནི། འདི་ཨ་མྱེས་རྨ་ཆེན་གི་སྤྱིར་བཏང་གི་བཤད་ན་ནུབ་སྒོ་སྲུང་ནི་གི་འདི་དགྲ་ལྷ་ཡིན་ནི་རེད། དེ་རྒྱུ་མཚན་དེའི་སྟེང་ནས་འདི་དག་ཚང་མ་ཨ་མྱེས་རྨ་ཆེན་གི་ནུ་བོ་འདི་བཀུར་བ་བྱེད་ནི། འདི་མཆོད་པ་བྱེད་ནི། མཆོད་བསྟོད་བྱེད་ནི། དེ་མོ་ཡོད་ན་དངོས་གྲུབ་གནང་ནི། ཁ་འཛིན་དང་གྲོགས་བཅོལ་ཡེད་ནི། དེ་མོ་གི་ན་ཁིར་གི་སྙན་འཇོག་ཅན་གི་དགྲ་ལྷ་ཟིག་ནི་དཔེ་ནི་རེད། འདི་དགྲ་འདུལ་དབང་ཕྱུག་གི་ཕོ་བྲང་རེད། འདིའི་ཕོ་བྲང་འདི། འདི་ཤེལ་གྱི་ཕ་བོང་ཟིག་ཡིན་ཟེར་གོ་ནི་རེད། དེ་མོ་གི་ཕོ་བྲང་ཟིག་ཡིན་ནི་རེད། འདི་ཕོ་བྲང་འདིའི་སྟེང་གི་ཕྱག་རྗེས་འདི་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་གོ་ནོ་དེའི་ཕྱག་རྗེས་ཡིན་ནི་རེད། ལྷ་ལུང་དཔལ་རྡོར་ཟེར་གོ་ནོ་དེ་སྐུ་ཕྲེང་དང་པོ་ཅན་གོ་ཡིན་གྱི་མ་རེད། འདི་ཕལ་ཆེར་སྐུ་ཕྲེང་ལྔ་བ་ནས་བདུན་པ་གི་བར་དེའི་སྐུ་ཕྲེང་ཟིག་གི་ཕྱག་རྗེས་ཡིན་དགོས་ཀྱི་རེད་དུ་བསམ་གི། འདི་ལྷ་ལུང་དཔལ་རྡོར་གི་ཕྱག་རྗེས་ཡིན་དཔེ་ནི་རེད། ཨོ་ཡ། འདི་ཚ་ན་བྲག་དཀར་རོ་ཟིག་རིག་ནོ་འདི་སྔགས་གྲོང་ཨེ་ཀ་ཛ་དེ་གི་གནས་རེད། འདི་སྙིང་ཐིག་གི་གསང་སྔགས་ཀྱི་རྒྱུད་ཀྱི་གནས་བདག་ཆེན་པོ་ཟིག་རེད། འདི་སྔགས་གྲོང་ཨེ་ཀ་ཛ་དེ་གི་གནས་རེད། འདི་ནས་ཡིན་ན་ནམ་ཡིན་ན་འདི་མཁའ་འགྲོའི་ཚོགས་འཁོར་དེ་ཡིན་ན་ཁིར་གི་བསྐོར་ན་འདི་དག་གི་དངོས་གྲུབ་ཡིན་ན་ཁིར་གི་ཆེན་པོ་གནང་ནི་ས་ཆ་འདི་མོ་ཟིག་ཡིན་ནི་རེད། འདི་སྔ་ཕྱི་སྐྱེས་བུ་དམ་པ་ལ་སོགས་པའི་གནས་ཡིག་ནང་ན་གསལ་ནི་རེད། འདི་ཧར་ཀ་ག་ན་ཡོད་ནོ་ཀ་འབྲུག་མོ་རྟ་ར་རེད། འདི་ཨ་མྱེས་རྨ་ཆེན་གི་གཡས་ཕྱོགས་ས་རེད། གཡས་ཕྱོགས་ས་ནས་འདི་འབྲུག་མོ་རྟ་ར་ཟེར་གོ་ནོ་དེ་རེད། འབྲུག་མོ་ཟེར་གོ་ནོ་འདི་གླིང་རྗེ་སེང་ཆེན་རྒྱལ་ལོ་གི་རིག་མ། སྐྱ་ལོ་སེང་ལྕམ་འབྲུག་མོ་ཟེར་གོ་ནོ་དེ་རེད། དེ་རྟ་ར་ཡིན་དོན་འདི་ཆི་ཟིག་རེད་ཟེར་ན། འདི་ས་གནས་འདི་སྤྱིར་བཏང་གི་བཤད་ན་འདི་ཨ་མྱེས་རྨ་ཆེན་འདི་གླིང་རྗེ་གེ་སར་རྒྱལ་ལོ་གི་སྲུང་མ་ཉག་གཅིག་ཡིན་ནི་རེད། དེ་ལྷ་ཡི་ཡུལ་ནས་ད་རེད། མི་ཡི་ཡུལ་ནས་ད་རེད། དེ་འདི་གཞོགས་བཞི་དགྲ་བཞི་འདི་གོ་ནས་ནམ་ཡིན་ན་འདི་ཁ་འཛིན་འདྲ་རྒྱབ་སྐྱོར་བྱས་ནས་ གླིང་རྗེ་གེ་སར་རྒྱལ་པོ་གི་སྲུང་མ་གཙོ་བོ་ཨ་མྱེས་རྨ་ཆེན་ཡིན་དཔེ་ནི་རེད། དེ་ཁ་གི་ད་འདི་ས་ཁུལ་འདི་ཡིན་ན་ཨ་མྱེས་རྨ་ཆེན་གི་ས་ཁུལ་འདི་གླིང་རྗེ་གེ་སར་རྒྱལ་པོ་གི་གདུལ་བྱའི་ཞིང་ཁམས་ཀྱི་ས་ཡིན་ནི་རེད། དེའི་སྟབས་ཀྱིས་འདི་ན་ད་འབྲུག་མོ་རྟ་ར་ཟེར་རྒྱུ། འབྲུག་མོ་ཆུ་སྟེང་ཟེར་རྒྱུ། འབྲུག་མོ་རག་ལི་ཟེར་རྒྱུ། འདི་འབྲུག་མོ་གི་ཕྱོགས་ན་ཡང་དེ་མོ་མང་བོ་ཡོད་ནི་རེད། འདི་གླིང་གི་ཕྱོགས་ན་ཡང་གླིང་རྗེ་གེ་སར་རྒྱལ་པོ་གི་འདི་རྟ་སྤྱི་ངའི་རྗེས་ཟེར་རྒྱུ། ཆུ་དྭངས་ལ་གི་རྗེས་ཟེར་རྒྱུ། ཡང་ན་གླིང་རྗེ་གེ་སར་རྒྱལ་པོ་གི་རྟ་སྤྱི་ངའི་འདོགས་ས་གི་རྟ་ར་ཟེར་རྒྱུ། གཞན་གི་ད་རུང་དཔེ་འཇོག་རྒྱུ་ན་ཧོར་གླིང་དབྱིན་ཇི་གི་སྐབས་ཀྱི་འདི་དབྱིན་ཇི་སོ་སོའི་ནང་གི་རྒྱུ་མཚན་དེ་དཔེ་འཇོག་རྒྱུ་ན་ཡང་མང་བོ་འདི་ན་ཡིན་ན་ཁིར་གི་བཤད་ཀྱི་ཡོད་ནི་རེད། དེ་ཡིན་ནོ་སྟབས་ཀྱིས་ཧར་ཀ་འདི་འབྲུག་མོ་རྟ་ར་ཟེར་གོ་ཚུལ་ས་ཆ་དེ་རེད། ཧར་ཀ་ཀ་ན་གདོང་སྣ་ཟིག་རིང་ང་ཟིག་ནུ་ཀ་ཚི་ཀ་ཀ་རྟ་ལྕག་ཟིག་གི་ཚི་ཀ་ཡིན་ནི་རེད། ཡ་ར་གོང་གི་ལམ་གི་ཡན་ཆད་ཀ་རྟ་ལྕག་གི་ཡུ་བ་གི་ཚི་ཀ་ཡིན་ནི་རེད། མན་ཆད་ཀ་རྟ་ལྕག་གི་མགོ་གི་ཚི་ཀ་ཡིན་ནི་རེད། དེ་ཡིན་ན་འདིའི་མྱིང་ང་འབྲག་དེའི་ལྕག་ཟེར་ནི་རེད། འབྲག་དེ་ཟེར་གོ་ནོ་དེ་ས་ཆ་འདིའི་མྱིང་ང་ཐོགས་ནི་རེད། ས་མྱིང་ལས་གྲུབ་ནི་རེད། ལྕག་ཟེར་གོ་ནོ་ཀ་ལྕག་ཟིག་ག་རིག་ནོ་གི་དེ་གི་ལྕག་གི་ཚི་ཀ་ཡིན་ནི་གི་རྟ་ལྕག་གི་ཚི་ཀ་ཡིན་ནི་གི་དེ་འབྲག་དེའི་ལྕག་ཟེར་ནི་རེད། དེ་མོ་ཡིན་ན་འདི་ལྕག་ཟེར་དོན་དེ་ནང་དོན་གཉིས་ཡོད་ནི་རེད། གཅིག་འདི་རྨ་ཆེན་གི་ལག་པ་གཡས་ཕྱོགས་རེད། རྨ་ཆེན་གི་ཡིན་ན་ཁིར་གི་ཕྱག་ཡིན་ན་ལྕག་བཟུང་བོ་ནོ་དེ་ལྕག་གི་ཚུལ་དུ་ཡིན་ན་ཁིར་གི་ཡང་དེ་གི་བཤད་ནི་རེད། གཉིས་ནི་འདིའི་ནང་ན། གླིང་རྗེ་གེ་སར་རྒྱལ་པོ་གི་ལྕགས་ཟམ་བསམ་པའི་དོན་གྲུབ་འདི་འདིའི་ནང་ན་གཏེར་ར་སྦས་ཡོད་དུ་ཟེར་ནི་རེད། འདིའི་ནང་ན་གཏེར་སྦས་ཡོད་ནི་ལྕགས་ཟམ་བསམ་པའི་དོན་གྲུབ་ཡིན་ཟེར་ནི་རེད། འདི་ན་ཕ་ལོང་དཀར་དཀར་ཟིག་ནོ་ཀ་དཔའ་བོའི་ཁྲབ་དཀར་ཟེར་གོ་ནོ་རེད། དཔའ་བོའི་ཁྲབ་དཀར་འདི་གླིང་རྗེ་སེང་ཆེན་རྒྱལ་པོ་གི་གསེར་ཁྲི་ཁམས་གསུམ་ཟིལ་གནོན་དེའི་ཁྲབ་དེ་འདིའི་ནང་ང་ཡིན་ན་མ་ར་གཏེར་ར་སྦས་ཡོད་ཟེར་ནི་རེད། གླིང་རྗེ་གེ་སར་རྒྱལ་པོ་གི་ཁྲབ་གཏེར་ར་སྦས་ས་བོ་འདི་ཁ་གོ་འདི་ཡིན་ཟེར་ནི་རེད། དེའི་ཡར་ཀ་ན་འདི་རྡོ་དཀར་དཀར་མང་ང་ཟིག་ནོ་ཀ་འབྲུག་མོ་ཆུ་སྟེང་ཟེར་ནི་རེད། ད་དམངས་ཁྲོད་ཀྱི་ཡིན་ན་ཁིར་གི་བཤད་རྒྱུན་ལ་འབྲུག་མོ་གི་ཆུ་ར་སྐམ་ས་བོ་ཡིན་ད་དེ་འབྲུག་མོ་ཆུ་སྟེང་ཟེར་ད་ནི་རེད། འདི་ནི་འདི་ལོ་ཆེན་བཻ་རོ་ཙ་ན་གི་གནས་གི་ནང་ན་དེ་བཤད་ལོ་ནོ། བྱང་ཕྱོགས་ཚ་གི་རྨ་རྒྱུད་ཀྱི་བྱང་ཕྱོགས་ཚ་ན་ཕ་ལོང་དཀར་བོ་ཟིག་ཡོད། དེའི་ཁ་ཡོག་ཏུ་ན་འདི་རལ་གྲི་མང་བོ་གཏེར་དུ་སྦས་ཡོད་ནི་ཡིན། མ་འོངས་པའི་འཁྲུག་རྩོད་དང་འདིའི་ན་ཁིར་གི་འཁྲུག་རྩོད་ངན་པ་དེ་ཚང་མ་དེའི་ནང་ནས་གཏེར་དུ་སྦས་ནས་རལ་གྲི་དེ་གི་འཁྲུག་རྩོད་ངན་པ་ཡིན་ན་ཁིར་གི་ཕྱིར་དགོས་ཟིག་ད་དེ་ངས་དེ་མོ་བཤད་ལོ་ནི་རེད། དེ་ཡང་འདི་ཕ་བོང་འདི་ཡིན་ནི་རེད། རྒྱུ་མཚན་དེ་རེད། ཕྱི་ཚུལ་ན། གངས་རི་ཟིག་ག་དབུ་རྩེ་མདུང་མདུང་ཅན་ཟིག་ནོ་ཀ་ཨ་མྱེས་རྨ་ཆེན་གི་མ་ཡུམ་རྡོ་རྗེ་བྲག་ཞལ་མ་ཟེར་གོ་ནོ་དེ་རེད། མ་ཡུམ་རྡོ་རྗེ་བྲག་ཞལ་མ་འདི་ཆིབས་སུ་ཤ་བ་ཡུ་མོ་བཅིབས་ནི་ཟིག་ཕྱག་གཡས་ན་སྤྱིར་བཏང་གི་འཁོར་ལོ་ཡོད་ནི། གཡོན་ན་གཏེར་གི་བུམ་པ་ཡོད་ནི། དེ་མོ་གི་དེ་མོ་ཟིག་ཡིན་རེད། དེ་མྱིང་ང་མ་ཡུམ་བྲག་ཞལ་མ་ཟེར་ནི་རེད། དེའི་ཤུལ་ན་ཡོད་ནོ་འདི་རུས་དཀར་སྟོང་ཤིང་ཆེན་མོ་ཟེར་ནི་རེད། རུས་དཀར་སྟོང་ཤིང་ཆེན་མོ་ཟེར་གོ་ནོ་འདི་འཕགས་པ་གནས་བརྟན་16་གི་གནས་རེད། དེ་ཁ་གི་འདི་རུས་དཀར་སྟོང་ཤིང་ཆེན་མོ་ཟེར་ནི་རེད། སྔན་ཆད་ཚོ་ཡིན་གྱི་ན་དུས་རྒྱུན་དུ་འདིའི་ནང་ནས་རྔ་སའི་གི་སྒྲ། རྔ་དང་སེ་ཆ་གི་སྒྲ། ཡང་ན་གཞན་པ་གི་ཙི་རག་དུང་རོལ་མོ་ལ་སོགས་པ་འདི་འབུད་གོ་ནི་འདི་མོ་གི་སྒྲ་མང་བོ་ཡིན་ན་ཁིར་གི་ཐོས་རྒྱུ་ཡོད། གོ་རྒྱུ་ཡོད་ཟེར་གོ་ནི་རེད། དེང་སྐབས་ནང་ཁ་དེ་ཅང་མཇལ་མི་ཐུབ་གི། སྔན་ཆད་ལོ་རྒྱུས་གི་སྟེང་ནས་ཡིན་ན་ཆོག་གི། སྔན་ཆད་གི་ཡིན་ན་ཁིར་གི་གནའ་མི་ལོ་ལོན་ཚང་མ་གི་འདི་ཡིན།